བུད་མེད་ཀྱི་མངལ་གནས་ཕྱིར་དབྱུང་གི་ཁྲིམས་གཞིར་ངོ་རྒོལ་བྱེད་མཁན་ཚོའི་ཐོབ་ཐང་དེར་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་ཐག་གཅོད་བྱས་ནས་མི་ལོ་49་འཁོར་བའི་སྔ་ནུབ་དེར་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ངོ་རྒོལ་རྔམ་སྟོན་བློ་ངར་ལྡན་པའི་རིགས་བྱས་ཡོད་པ་རེད། Do you believe that the unborn person should have ཡང་ཕོ་བྲང་དཀར་པོས་དུས་ཚིགས་དེའི་ཐོག་ད་སྐབས་ཁྲིམས་ཐོག་གདོང་ལེན་གསར་པ་ཞིག་བྱེད་པའི་དུས་ལ། སྦྲུམ་མར་གྱུར་པའི་བུད་མེད་ཀྱི་ཐོབ་ཐང་ཡར་རྒྱས་གཏོང་དགོས་པའི་སྐུལ་མ་གནང་སྟེ། གསར་འགོད་དྲུང་ཆེ་ཇེན་ས་ཁི་ཡིས། This is a moment for us to དུས་སྐབས་འདི་ནི་ང་ཚོས་དེ་སྔ་རོ་ཡིས་རྩ་ཁྲིམས་ཀྱིས་བསྐུར་བའི་ཐོབ་ཐང་བསྐྲུན་པ་དེ་དང་། མ་འོངས་པར་མི་དམངས་ཡོངས་ལ་རང་དབང་སྲུང་སྐྱོབ་ཀྱི་ཆེད་དུ་འགག་རྩ་ཅན་གྱི་སྐྱེ་འཕེལ་གྱི་འཕྲོད་བསྟེན་ལྟ་སྐྱོང་གི་ནུས་སྟོབས་ཇེ་ཆེར་གཏོང་རྒྱུར། སླར་ཡང་ཆོད་སེམས་བརྟན་པོ་བཟུང་རྒྱུ་དེ་ཡིན་ཞེས་གསུངས་འདུག་པ་དེ་ནི། ཆེས་མཐོའི་ཁྲིམས་ཁང་གིས་ཊེག་སཱས་མངའ་སྡེའི་ནང་ལ་མངལ་ཕྲུག་དང་སྦྲུམ་མར་འབྲེལ་བའི་དམ་དྲག་ཆེ་བའི་ཁྲིམས་གཞི་གསར་པ་ཞིག་ལ་ཐེ་ཇུས་བྱ་རྒྱུ་མིན་པའི་ཐག་གཅོད་དེ་དྲངས་པ་ཞིག་ཡིན་པ་རེད། མངལ་གནས་ཕྱིར་དབྱུང་ཐོག་གི་དམ་དྲག་གི་ཁྲིམས་གཞི་དེ་ནི། སྤྱི་མཐུན་ཚོགས་པའི་འཐུས་མི་ཇོན་ཁོར་ཉན་ལྟ་བུས་ལོ་མང་རིང་ཁྲིམས་གཞི་དེ་ལྷོད་ཡངས་དྲགས་པའི་སྐྱོན་བརྗོད་བྱས་པ་ལ་བརྟེན་ནས་བྱུང་ཡོད་ཅིང་། The U.S., of course, is currently an outlier in the international community. བུ་ཕྲུག་མངལ་ནས་ཕྱིར་དབྱུང་ནང་ལ་ང་ཚོ་ནི་འཛམ་གླིང་ནང་བྱ་སྤྱོད་དེ་རིགས་ལ་དམ་དྲག་ཡེ་ནས་མེད་པའི་རྒྱལ་ཁབ་བྱང་ཀོ་རི་ཡ་དང་རྒྱ་ནག་དང་མཉམ་པ་ཆགས་ཏེ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་མཐར་ལྷུང་ཡོད། དངོས་འབྲེལ་བྱས་ན་ཡོ་རོབ་རྒྱལ་ཁབ་མང་ཆེ་བ་དང་ཡར་ཐོན་ཅན་གྱི་རྒྱལ་ཁབ་གཞན་ཁག་གི་ནང་ལ་མངལ་གནས་ཕྱིར་དབྱུང་ནི་ཁྲིམས་མཐུན་ཡིན་པ་རེད། ཟླ་ཉིན་སྤྱི་ཟླ་12་པའི་ནང་ལ་ཨ་མི་རི་ཀའི་མངའ་སྡེ་མི་སི་སི་པི་ཡིས་མངལ་ལ་བུ་ཕྲུག་འཁོར་ནས་གཟའ་འཁོར་15་ཕྱིན་པའི་རྗེས་ཀྱི་མངལ་གནས་ཕྱིར་དབྱུང་མང་ཆེ་བ་བཀག་སྡོམ་གྱི་ཁྲིམས་གཞི་གཏན་འབེབས་ལ། ཆེས་མཐོའི་ཁྲིམས་ཁང་གིས་བསམ་ཤེས་བྱེད་བཞིན་པ་འདི་ཡིས། ད་ནས་མི་ལོ་49འི་སྔོན་ལ་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཐག་དེར་འཁྲུ་སློག་གཏོང་གཞི་ཞིག་ཆགས་ཡོད་པ་རེད། བྱས་ཙང་གནད་དོན་དེར་ངོ་རྒོལ་དང་རྒྱབ་སྐྱོར་བྱེད་མཁན་སོ་སོས་བསམ་ཚུལ་བཏོན་ཏེ། I think abortion is དཔེར་ན་ངོ་རྒོལ་བ་ཀོ་པི་ལོ་ཡིས་བྱ་སྤྱོད་དེ་ནི་རྙིང་ཞེན་ཀླ་ཀློའི་བྱ་སྤྱོད་ཡིན་པར། དེ་ཡིས་འདས་པའི་མི་ལོ་50་ལྷག་གི་ནང་ལ་བུད་མེད་དང་ཁྱིམ་ཚང་ལ་ཕན་ཐོགས་བྱུང་ཡོད་མ་རེད་ཅེས་བརྗོད་ཀྱི་ཡོད་པ་རེད། ཡང་ཕྱོགས་གཞན་ཞིག་ལ་བུད་མེད་ཚོས་རང་གི་སྦྲུམ་མའི་གནས་སྟངས་མཚམས་འཇོག་གི་ཐོབ་ཐང་ལ་གཞུང་གིས་ཐེ་ཇུས་བྱེད་རྒྱུ་མེད་པའི་ཚོར་སྣང་ཡོད་པ་རེད། གནད་དོན་དེར་རྒྱབ་སྐྱོར་བྱེད་མཁན་གྲས་ཨེ་ལི་སན་ཊར་ཀུས་ཡིས། I've never had an abortion myself. ངས་མངལ་གནས་ཕྱིར་དབྱུང་རྩ་བ་ནས་བྱེད་མྱོང་མེད། ཡིན་ནའི་ཉིན་གཅིག་བྱེད་དགོས་སྲིད། གནད་དོན་འདི་ནི་མངལ་དང་སྦྲུམ་མ་དང་འབྲེལ་བའི་དྲང་བདེན་དང་རང་དབང་གི་གནད་དོན་རེད། དེའི་བར་ན་མི་སི་སི་པིའི་གྱོད་གཞི་དེ་ཡིས། ཆེས་མཐོའི་ཁྲིམས་ཁང་གི་བསྒྲུབ་བྱའི་ནང་ལ་རྙིང་ཞེན་བ་དྲུག་དང་གུ་ཡངས་ལྟ་སྤྱོད་ཅན་པ་གསུམ་ཡོད་པར། གྲངས་མང་གི་ཐོག་ནས་ཁོ་ཚོས་རྒྱུན་རིང་སྒུག་པའི་རྒྱལ་ཁ་ཞིག་ཐོབ་པའི་རེ་སྒུག་བྱེད་ཀྱི་ཡོད་པ་རེད། ཁྲིམས་ཁང་དེའི་ཐག་གཅོད་དེ་ལོ་འདིའི་ནང་ལ་གསལ་བསྒྲགས་བྱ་རྒྱུ་ཡིན་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།